དེ་ལས་ད་ན་ཁ་ལག་ཟ་ལེ་ད་དེ་ང་ཚོ་སློབ་གྲྭ་ཡོད་རེད། བོད་པ་སློབ་གྲྭ་ད། ཁོང་ཚོ་ལ་འབྲེལ་བ་བྱེད་དགོས། ད་ནམ་རྒྱུན་ད་ཁོང་ཚོ་སོང་དཔེ་གྲང་མོ་འདུག་རླུང་པོ་དཔེ་ཞེད་སྣང་རྒྱག་དེ་ཤི། ད་འདི་ཡིན་ན་འགྲོ་ཡ་ཡིན། ཁ་ལག་པེག་བྱེད་དེ་དེ་ད་ཁ་ལག་བླུགས་འགྲོ་བྱས་ནས་འགྲིག་འགྲིག་ཡིན་ད། ཚང་མ་བླུགས་ཚར་ཡིན་ཁ་ལག་དེ་ཚོ། ད་འགྲོ་ཆོག་ཆོག་ཡིན་ད། འདི་ཚང་མ་འདི་ལེགས་ལྡན་ག་ཅིག་རེད། ཨ་ནི་བུ་རྒན་པ་ག་ཅིག་ཨ་ནི་འདི་དཀྱིལ་མ་ག་ཅིག་རེད། ཆུང་ཆུང་ག་ཅིག་ཨ་ནི་འདི་བེ་བི་ལ་རེད། ཨ་ནི་འདི་ང་རང་རེད། ཚང་མ་ལོགས་ཀ་ལོགས་ཀ་འདུག་ཨ་ནི་ལེགས་ལྡན་ཨིན་སི་པེ་ཊར་པེ་ག་ཡི་རེད། ཆུང་ཆུང་པེ་ག་ཅིག་ག་ཡི་རེད། ཨ་ནི་ད་བེ་བི་དེ་འདི་ལུག་ཡིན། ཌའི་ནོ་སོར་ག་ཅིག་འདུག Baby ལ་ཧམ་གོ་གོན་འདུག་ཨ་མ། འདི་གཉིས་ལ་དུག་ལོག་གཡོགས་ཚར་ཡིན་ད་ད། ད་ཚང་མ་ལ་དུག་ལོག་གཡོགས་ཚར་ཡིན། ཨེ་མོ་ནོ་ན། ཚང་མ་ལ། ཝ། ཞེ་འཁྲབ་སྟེ་ཞིམ་ཞིམ་ཞེ་འཁྲབ་སྟེ་ཨ་མ། བེ་བི། འགྲོ་འགྲོ་འགྲོ་འགྲོ། བོ་སི་ཤོར་འགྲོ་འདུག་ད། བོ་སི་མི་འདུག་ཅེ་ལ། ད་འགྲོ་མ་འགྲོ་ཆུ། ཆུ་ཆུ་རྒྱུག་དེ་ཆུ་ཆུ་རྒྱུག་དེ་ཆུ་བེ་བི་ད། བོ་སི་ཤོར་འགྲོ་ཆེ་ད་ཁོང་ཆུ་སོང་ན། ད་ན་ཤིང་ནས་འཛུགས་ཐུབ་ཟེར། སློབ་གྲྭ་སླེབས་འགྲོ་འདུག་སློབ་གྲྭ་འགྲོ་དུས་ད་ཕྲུ་གུ་དེ་ཚོ་རོགས་པ་ཁ་ཤས་དེ། ཆུང་ཆུང་ལ་ལ་འགྲོ་དུས། ཕྲུ་གུ་དེ་ཚོ་རི་མོ་བྲིས་བསྡད་ཤག་ད་ལྟ། ཨ་མ། ཝའོ། ད་ང་ཚོ་སློབ་གྲྭ་ནས་ལོག་ཚར་ཡིན་ལ། ད་སློབ་གྲྭ་དེ་ང་ཚོ་ཕར་འགྲོ་དེ་ཤི། ད་མ་ག་ལེ་ཡིན་ད་མ། ད་ང་ཚོ་འགྲོ་དེ། གནམ་གཤིས་དཔེ་གྲང་མོ་འདུག་དེ་བཞིན་དུ། དེ་སྔོན་ལ་བི་ཌིའོ་དེ་ཚོ་མང་པོ་རྒྱག་རག་མ་སོང་། ཨ་ནི་ཡང་མི་ཕྲུ་གུ་དེ་ཚོ་མང་པོ་འདུག་ཨ། ཕ་མ་ཁ་ཤས་རྒྱག་ལ། དེ་གཅིག་འདུག་དེ་གཅིག་ནས་རྒྱག་མེད་རེད། ཨ་ཡོ་ད། བོ་སི་ནང་ལ་ཡི་སྐུག་པ་བཅུག་འགྲོ་བྱས་སི་ད། འདི་བྱས་ནས། ད་ད་ད་ནང་ལ་ལས་ལ་སྐར་མ་20་ཙམ་ཡོད། གོམ་པ་རྒྱག་འགྲོ་བར་ཏེ། གོམ་པ་རྒྱག་ནས་འགྲོ་དེ་ཚང་མ་ལོ། ཞྭ་མོ་མ་གོན་ན་ད་གྲང་མོ་གྲང་ནས་ཤི་རོ་བྱེད་ད། ད་ཁོང་ཚོ་གཉིས་ཉི་ཤ་ལེན་དེ་ཤི་ད། ཨ་ཡོ། ཆུང་ཆུང་། ད་འགྲོ་ཨ་མ། ད་ནང་ག་འདྲ་ཡག་པོ་འདུག་ད་ལྟ་ཆར་པ་རྒྱག་གི་མི་འདུག་གནམ་གཤིས་དཔེ་ཡག་པོ་འདུག་ད། གྲང་མོ་ད་འོ་སི་རེད་ཤག་སྔོན་ལ་ཆར་པ་དཔེ་ཞེད་སྣང་རྒྱག་གི་འདུག་སུ་དེ་འདི་ཚེ་རེད། ད་འདི་པུ་རི་རེད། ད་པུ་རི་བཟོ་དང་བཟོ་བཞིན་པ་ཡིན། ད་ཁྱོ་ག་ལ་སྒུག་བསྡད་དེ་ཡོད། ད་པུ་རི་བཟོ་བཞིན་པ་ཡིན། ད་ག་འདྲ་ཡག་པོ་བཟོ་ཞིག་འགྲིགས། ཝའོ། ད་ཁྱོ་ག་དགོང་དག་ལས་ཀ་ནས་ལོག་སླེབས་ར། ཁ་ལག་ཟ་ཆོག་ཆོག་བྱས་ནས་བཞག་ཡ་ཡིན། ད་བྱེའུ་ད་དཔེ་ཆགས་ཤག་ད་ ཁ་ལག་འདི་འདྲ་རེད་ཟེར། གསོལ་ཞིག་བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་པོ་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་ཡིས། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ལ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ་གཟིགས་པ། རྩ་བའི་བླ་མའི་ཞབས་ལ་མཆོད་པ་འབུལ། ཧྲཱིཿ་སྔོན་ཚེ་ཨོ་རྒྱན་ཆེན་པོའི་སྤྱན་སྔ་རུ། ཆོས་ཀྱི་འབྲུག་པ་ཆེན་པོས་གང་ཟག་མ་ཡི་བུ་བཞིན་སྐྱོང་བ་ཞལ་གྱིས་བཞེས། ཆོས་སྐྱོང་སྲུང་མ་རྣམས་ལ་མཆོད་པ་འབུལ། དྲིན་ཆེན་ཕ་མ་རྣམས་ལ་མཆོད་པ་འབུལ། འོ་དེ་རྗེས་སུ་བུ་ཆུང་ང་རང་གི་ཞལ་ལ་མཆོད་པ། ཕེ་བ་རེཊ་ཕེ་བ་རེཊ་ཁ་ལག་མེག་སི་བུ་གུ་ཟེར་དུ་མ། པུ་རི་དཔེ་ཡག་པོ་བཞག་སོང་དེ་རིང་། ཤ་ཙང་། ད་ཅ་ལག་མཉམ་པོ་གནང་གོ་བུ་ཆུང་། མེག་སི།